ཨོ་བཀྲ་ཤིས་བདེ་ལེགས། ཨ་ནི་ངའི་བརྙན་ཐུང་གཟིགས་མཁན་ཚོགས་མི་ཚང་མ་ལོ་ལ་ཨ་ནི་ཅིག་དེ་རིང་ཆོས་འཁོར་དུས་ཆེན་གྱི་ཉིན་མོ་འདི་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་ད་ནི་འདི་ང་ཚོ་སབ་རིད་ལ་ནི་མོན་ཐོང་ལ་ང་ཚོ་ལུང་པ་ཅིག་ལ་རེད། ད་ངའི་བསོད་ནམས་ལགས་ཀྱི་24་གི་ལུང་པ་ལ་རེད་ཟེར་ཞུ་གི་ཡིན། ཨ་ནི་འདི་ད་ང་ཚོ་དྲུག་པ་ཚེས་4་ཨ་ནི་ཆོས་འཁོར་བའི་དུས་ཆེན། ད་ང་ཚོ་སོ་སོ་གི་རིག་གཞུང་བྱེ་བ། དེ་ང་ཚོ་ད་བཀའ་འགྱུར་བསྟན་འགྱུར་འབུམ་ཉི་ཁྲི་ལ་སོགས་པ་ནི་གཅིག་ཡང་མ་ཅིག་དང་། དེ་ནི་ཞུ་ཡས་དེ་ནི་ཅིག་རེད་ཟེར་ཞུ་གི་ཡིན། གཙོ་བོ་ནི་ད་ནི་དེ་ཨ་མ་དང་ཁོང་ཚོ་ད་ནི་རྒྱབ་ལོ། མཁས་གྲུབ་དང་དེ་ཚོ་གང་བཀའ་འགྱུར་བསྟན་འགྱུར་དང་ནི་འབུམ་ཉི་ཁྲི་ལ་སོགས་པ་རེད་ཟེར་ཞུ་གི་ཡིན། གཙོ་བོ་ལུང་པ་སྐོར་ར་རྒྱབ་བྱས་ཉི་མ་གཅིག་འགྲོ་བྱས་ཡང་མ་ཟེར་དེ་བྱེད་དགོས་རེད། ད་དེའི་འཆམ་འདྲ་ཡི་དེ་ཚོ་གཙོ་བོ་ག་རེ་རེད་ཟེར་ནས་ད་ང་ཚོ་ལུང་པ་དེ་ལ་ནི་ཅིག་ད་གདོན་འདྲེ་དང་དེ་ནས་ཡོང་ནས་ཕར་ཚུར་དེ་དང་དེ་ནས་ཉི་མ་ཉི་མ་ནས་ལུགས་སྲོལ་འགྲོ་བྱེད་ཡོད་རེད། ད་དེ་དེང་སང་གི་དེ་ནས་མ་རེད། ཉི་མ་ཉི་མ་གནའ་སྔ་མོ་ནས་ཡོད་རེད་ཟེར་ཞུ་གི་ཡིན། གཙོ་བོ་དེ་ནས་འཆམ་འཁྲབ་ཀྱི་དེ་ག་རེ་བྱེད་པ་ཡིན་ན་བསམ་དེ་ནས་དྲན་གི་རེད། ནས་གཙོ་བོ་ངའི་བརྙན་ཐུང་གཟིགས་མཁན་དེ་ཚོ་ནི་ཅིག་ཨ་ནི་ཕར་འགྲོ་ཚུར་འགྲོ་དེ་ནས་ཅི་ལས་བསམ་ནས་ང་ཚོ་བདུད་དང་ཅིག་གདོན་འདྲེ་ལ་སོགས་པ་ཚོ་ཨ་ནི་ལུང་པ་གི་ཕར་དེ་ནས་བཟང་པོ་བཟོས་ནས་དེ་བྱེད་དགོས་ཡོད་རེད་ཟེར་ཞུ་གི་ཡིན། ལགས་སོ། ཨ་ནི་བརྙན་ཐུང་དེ་ཚོ་ནི་ཅིག་ཡག་པོ་བྱས་ནས་གཟིགས་རོགས་བྱེད་ཟེར་ཞུ་གི་ཡིན། ད་ངའི་ལུང་པ་འགྲོ་ཅིག་ཆ་བཞག་ནས་དེ་ནས་ཅི་རེད། ད་ང་ཚོ་གདོང་ནང་ལ་ད་ལུང་པ་མང་པོ་ཞིག་ཡོད་ར། ད་སོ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 ་དྲུག་པ་ཚེས་4་ལ་དེ་མང་ཤོས་ལུང་པ་འདི་ཚོ་གང་ས་ད་དེ་འགྲོ་ཅིག་ཅིག་རེད་ཟེར་ཞུ་གི་ཡིན། ལགས་སོ། ཨ་ནི་བརྙན་ཐུང་འདི་གང་མང་མང་ཡག་པོ་ཅིག་གཟིགས་རོགས་བྱེད་ཟེར་ཞུ་གི་ཡིན། ད་སོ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 ་རིག་གཞུང་འགྲོ་ཅིག་དེ་འདྲ་ཅིག་ད་དེ་ནས་སྟོན་དགོས་ཡོད་རེད་ཟེར་ཞུ་གི་ཡིན། ལགས་སོ། ཡ་ཡ། ནི་གཙོ་བོ་ད་ང་ཚོ་ཁ་ནས་མར་ན་ཅིག་མིག་མེད་ཚ་བའི་འགྲོ་ཅིག་ནི་ཚར་ས་ཨ་མ་དེ་ཚོ་དེ་ནས་བྱས། ཅིག་གང་ས་དེ་ནས་བྱས་ནས་སྨོན་ལམ་རྒྱབ་ཅིག་འགྲོ་གི་ཡོད་རེད་ཟེར་ཞུ་གི་ཡིན། ཨ་ནི་དེའི་སྔོན་ལ་ད་གཙོ་བོ་ག་རེ་བྱས་ནས་ང་ཚོ་ད་ནི་དེ་མང་འགྲེམས་ཅིག་ཡག་པོ་ཞིག་ལབ་ཐུབ་མ་སོང་། ག་རེ་བྱས་ནས་ང་ཚོ་ཉི་མ་ཕལ་ཆེར་10་15་འགྲོ་ཅིག་བཀའ་འགྱུར་བསྟན་འགྱུར་དེ་ཚོ་ཨ་ནི་ཅིག་ལུང་པ་གི་གྲྭ་པ་དང་ཨ་ནི་ལུང་པ་གི་བླ་མ་དེ་ཚོ་གང་ག་སྐད་བཏང་བྱས། ཨ་ནི་ཉི་མ་ཁ་ཤས་རིང་དེ་ཀློག་བྱས། ཨ་ནི་གང་ས་དེ་མི་འགྲོ་བྱས་ཡང་མ་བྱེད་ཀྱི་ཡོད་རེད། ཨ་ནི་མཐའ་མ་དེ་ལ་སྐོར་ར་རྒྱབ་བྱས་དེ་ནས་ཅིག་ལུང་པ་གང་ས་ཨ་ནི་ཅིག་ཆོས་ཡོད་དེ་ཚོ་གང་ག་ཕར་ཚུར་དེ་བྱས་དེ་ནས་ཞུས། ཨ་ནི་དེ་མི་འགྲོ་བྱས་དེ་ནས་བྱེད་ཀྱི་ཡོད་རེད་ཟེར་ཞུ་གི་ཡིན། ཡ་ཡ། ཨ་ནི་ངས་དེ་ནས་མ་བང་རིམ་ཡག་པོ་ཅིག་ལབ་ཐུབ་མ་སོང་། ཨ་ནི་དགོངས་དག་ཐུགས་བདེན་ཞུ་གི་ཡིན། ཡ་ཡ། ཨ་ནི་ཁྱེད་རང་ཚོ་ཧ་གོ་འགྲོ། ད་དེ་འཆམ་འདྲ་ཡི་དེ་ཚོ་གཙོ་བོ་ད་ཁོ་རང་ཚོ་དེ་མི་གཉིས་འགྲོ་བྱེད་རེད། ད་ག་རེ་ཡིན་ན་བསམ་རེད། ང་ཚོ་ལུང་པ་གི་མིང་ག་རེ་ལ་སྐོར་ལ་ཀེང་ཀེང་ཡིན་ན་ཅི་ལབ་ཀྱི་རེད། ལགས་སོ། ཡ་ཡ། ཨ་ནི་བརྙན་ཐུང་འདི་འདི་བར་ལ་རྒྱུན་རིང་པོ་ཅིག་དེ་སྟོན་ཐུབ་མ་སོང་། ཨ་ནི་ཁོང་ཁྲོ་མ་ཟ་རོགས་བྱེད་ཟེར་ཞུ་གི་ཡིན། ངའི་བརྙན་ཐུང་གཟིགས་མཁན་ཚོ་ལོ། ཨ་ནི་དེ་ནི་མ་ངས་ཨ་ནི་ཅིག་ད་བརྙན་ཐུང་དཔེ་ཡག་པོ་ཞེ་པོ་དེ་ནི་སྟོན་ཐུབ་མི་འདུག་ཨ་ནི་ཅིག་མི་ཁོ་རང་ད་དེ་ནི་ཅིག་ར་བ་ད། ཨ་ནི་དེ་ནི་མ་ག་ལེ་ག་ལེ་ཨ་ནི་ཅིག་ཡག་པོ་སྟོན་ཐུབ་ཡས་ཀྱི་ང་རང་གིས་ནི་འབད་རྩོལ་བྱེད་ཀྱི་ཡོད་ཟེར་ཞུ་གི་ཡིན། ད་དེ་ནི་མ་ཨ་ནི་ཅིག་ད་ངའི་བརྙན་ཐུང་ད་ང་རང་ལ་བརྩི་བ་ཡིན་ན་ད་ཕལ་ཆེར་ཡག་པོ་འགྲོ་ཞིག་སྟོན་གྱི་ཡོད་པའི་བཟོ་འདྲ་ཞིག་ཡིན། དེ་ནས་ལགས་སོ། ཡ་ཡ། ད་དེ་ཚོ་ལུང་པ་ལ་བསྡད་ནས་ད་ཁོ་རང་ཚོ་ཆོས་འགྲོ་ཅིག་ཕར་ཡག་པོ་ཞིག་བཞག་ཨ་ནི་རྟེན་འབྲེལ་འགྲོ་བྱས་དེ་ནས་བྱེད་ཀྱི་ཡོད་རེད་ཟེར་ཞུ་གི་ཡིན། ཡ་ཡ།